རྡོ་རྗེ་གསུང་22པ་དེ་སླེབས་འདྲ། ད་རྡོ་རྗེ་གསུང་22པ་དེ་ལ་ནི་ཆེད་དུ་བདག་ཏུ་བཟུང་ནས་ཚོགས་བསགས་པ་ཐབས་མཁས་བྱ་བ་འདི་ཞུ་ཟེར། ད་ཚིགས་བཅད་ནང་ལ་བདག་ཏུ་བཟུང་ནས་ཚོགས་བསགས་ཐབས་མཁས་ཞེས་གསུང་ཡ་དེ་ཡིན་པ་རེད། དེ་ལ་སྤྱིར་ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་བདག་མེད་པ་ཞིག་ཡིན་པས། བདག་མེད་པ་ལ་བདག་ཏུ་བཟུང་བས་འཁོར་བར་འཁྱམས་པས། བདག་སྤོང་བའི་གཉེན་པོར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཏེ། བདག་མེད་པའི་དོན་སྟོན་པས། དེ་ལ་བརྟེན་ནས་བདག་མེད་ཀྱི་དོན་རྟོགས་དགོས། བདག་མེད་ཀྱི་དོན་དེ་མ་རྟོགས་ནས་བདག་ཏུ་བཟུང་ན། ཚད་མ་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལྟ་དང་། དེ་གཉིས་དག་ནི་འབྲེལ་བ་ལས། ཉེས་པ་ཐམས་ཅད་འབྱུང་བ་ཡིན། ཅེས་པ་དང་ཟེར། ད་འདི་ལུང་འདི་ཁ་སང་གོང་དུ་གསུངས་ཚར་རེད། ད་འདི་གཅིག་པ་འདྲ་བོ་རེད། ཅེས་པ་དང་སྡུད་པ་ལས། ཇི་ལྟར་འཛིན་པ་དེ་ལྟར་ཀུན་ནས་ཉོན་མོངས་ལྡན། བདག་དང་བདག་གིར་མི་དམིགས་རྣམ་པར་བྱང་བ་གསུངས། ད་དེ་ལྟར་དུ་ཕྱི་རོལ་གྱི་སྣང་བ་ཡིན་ནའི་འདྲ། གཟུང་འཛིན་གྱི་དོན་ཇི་ལྟར་འཛིན་པ་དེ་ལྟར་དེ་ཐམས་ཅད་ཀུན་ནས་ཉོན་མོངས་པ་ཡིན་པ་རེད་ཟེར་གྱིན། དེ་ནི་ཀུན་ཉོན་འཁོར་བའི་ཆོས་རེད། བདག་དང་བདག་གིར་མི་དམིགས་པ་དེ་རྣམ་པར་བྱང་བ་མྱ་ངན་ལས་འདས་པ་རེད་གསུངས་པ་རེད། ཞེས་པས་འཁོར་བ་ལས་འདའ་བར་བྱེད་པ་ལ། སྤྱིར་ཆོས་གང་ལ་ཡང་འཛིན་པ་མེད་པ་ཞིག་དགོས་པས། རང་ཉིད་ཀྱི་ཉམས་མྱོང་དང་མངོན་རྟོགས་ལ་ཡང་བདག་ཏུ་མི་འཛིན། ཆགས་པ་མི་སྐྱེ་ན། ཕུང་པོ་ལྔ་ལ་བདག་ཏུ་འཛིན་པ་ལྟ་སྨོས་ཀྱང་ཅི་དགོས་པས། བདག་འཛིན་སྤོང་དགོས་པ་ཡིན་ཟེར། འདིར་ཞལ་སྔ་ནས་བདག་འཛིན་སྤོང་བ་ཡང་ཤིན་ཏུ་ཡིན་མོད་ཀྱི། འོན་ཀྱང་བདག་འཛིན་དེ་སྤོང་བ་ལ་ཆེད་དུ་བདག་ཏུ་བཟུང་ནས་ཚོགས་བསགས་པའི་ཐབས་མཁས་པ་འདི་དགོས་པ་ཡིན་གསུངས། ད་འདི་དེ་སྤྱིར་བཏང་གི་སྤྱི་བཤད་དེ་གའི་དེ་ད་འཇིག་རྟེན་མགོན་པོ་ད་ག་རང་རེད་གསུངས་པ་རེད་བ། དེ་ཡིན་དུས་རྩ་ནས་ད་སྤྱིར་བཏང་ང་རང་ཚོ་བདག་འཛིན་སྤང་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད། རེད། དེ་ཡིན་ན་ཡང་བདག་འཛིན་སྤོང་བར་བྱེད་པའི་ཐབས་ལ་ཡང་ཐོག་མར་ཐབས་ཤེས་ཅིག་ཡང་དག་པ་ཅིག་ཤེས་དགོས་ཀྱི་རེད། དེ་ཤེས་པར་བྱེད་པ་ལ་ང་རང་ཚོ་བདག་ཏུ་འཛིན་པ་སྤོང་བ་དེ་ཅིག་ངས་བདག་འཛིན་སྤང་གི་ཡིན་ཟེར་བྱས་ནས་ཅིག་ཁ་ནས་བཤད་པ་ཙམ་གྱིས་སྤང་ཐུབ་ཡ་མེད་པ་ཡིན་པ་རེད། དེ་ཡིན་དུས་བདག་འཛིན་སྤོང་བའི་ཐབས་དང་ལམ་ཡག་པོ་ཅིག་ཤེས་དགོས་ཀྱི་རེད། དེ་ཡིན་དུས་དེ་ནས་བདག་ཏུ་བཟུང་ནས་ཚོགས་བསགས་ཡ་དེ་ཐབས་དགོས་ཀྱི་རེད་གསུངས་ཡོད་པ་འདྲ། དེ་ཡིན་དུས། ཇི་སྲིད་བསོད་ནམས་དམ་པ་དེ་ནི་མ་རྫོགས་པ། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་གསུངས་པ་ཡིན་དུས། དེ་སྤྱིར་བཏང་ང་རང་ཚོ་སྟོང་ཉིད་རྟོགས་པར་བྱེད་པ་དེ་ལ་ཡང་དེ་ནི་ཅིག་དངོས་གནས་ད་ཡང་མིན་ན་ནི་རང་གི་ཅིག་སྔོན་གྱི་བསོད་ནམས་ཀྱི་ཚོགས་བསགས་ཀྱི་ཚོགས་ཟབ་རླབས་པོ་ཆེ་ཅིག་བསགས་ནས་དེ་འདྲས་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་ས་རེད། ཨ་ནི་ཡང་ཅིག་ཡིན་པ་ན་ནི་ཅིག་ད་བླ་མ་བྱིན་རླབས་དང་ལྡན་པ་དེ་ནི་ཅིག་གདམས་ངག་དེ་འདྲས་རང་རྒྱུད་ལ་ཡ་དེ་ནི་ངོ་འཕྲོད། དེ་འདྲས་ལ་བརྟེན་ནས་སྤང་ཐུབ་པ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། སྟོང་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ། གསུངས་ཡོང་དུས་ཐོག་མར་ང་རང་ཚོ་ད་ཅིག་ཚོགས་བསགས་སྒྲིབ་སྦྱང་དེ་དགོས་ཀྱི་ཡོད་པ་ཡིན་པ་རེད། དེ་ཡིན་དུས་ད་འདི་ཡིན་དུས་ད་ཅིག་ད་ཐོག་མར་ནས་ད་བདག་འཛིན་སྤང་དགོས་རེད། ཁ་སྐད་ཡོད་མ་རེད་ཟེར་བྱས་ནས་དེའི་ད་སྤྱིར་བཏང་ང་རང་ཚོ་བདག་མེད་རྟོགས་ཡག་དེ་ད་ཅིག་ལམ་གྱི་དམིགས་ཡུལ་ཅིག་ད་རེད། དེ་ཡིན་ན་ཡང་བདག་མེད་རྟོགས་ཡག་དེ་ག་རེ་ཟེར་ན་བདག་འཛིན་ཞིག་ཡག་གི་ཆེད་དུ་སྤང་དགོས་ཀྱི་ཡོད་རེད། དེ་བདག་འཛིན་ཞིག་པར་བྱེད་པའི་ཐབས་ལ་ཡང་མཚམས་རེ་བདག་འཛིན་གྱི་ལྟ་བུའི་རྣམ་པ་ཅན་གྱི་ཚུར་བེད་སྤྱོད་བཏང་ནས་དེས་དེ་འདྲའི་བདག་འཛིན་ཕར་འཇོམས་ཡག་གི་ཐབས་ལམ་དེ་འདྲའི་དེ་བེད་སྤྱོད་བཏང་ཡག་ཡོད་ཡིན་པ་རེད་པ། དེ་འདྲ་ཡིན་དུས་དེ་ནི་བདག་ཏུ་བཟུང་ནས་དེ་ནི་ཚོགས་བསགས་པ་འདི་ཐབས་མཁས་པ་རེད་གསུངས་པ་ཡིན་པ་འདྲ། འདི་ལ་སྐྱོན་དང་ཡོན་ཏན་ལ་དགག་སྒྲུབ་མེད་པར་བཏང་སྙོམས་སུ་ཆོས་གང་ཡང་མ་བཟུང་བའི་བློ་ཆེ་ལེ་བ་དེ་ནི་གཏི་མུག་ཡིན་པས། སླར་ཡང་བདག་འཛིན་མཁྲེགས་པར་གྱུར་ནས་ཤིན་ཏུ་སྤང་བར་དཀའ་བས་འཁོར་བ་ལས་མི་འདའ་སྟེ། ད་འདི་དགོངས་པ་དེ་འདི་ཅི་མིན་འགྲོ་བསམ་གྱི་འདུག་སྤྱིར་བཏང་ང་རང་ཚོ་ཅིག་ད་བདག་མེད་པར་མངོན་སུམ་དུ་རྟོགས་ནས་ད་ཅིག་གཟུང་འཛིན་གཉིས་མེད་པའི་སྐབས་ལ་ད་དེའི་སྐབས་ལ་དེ་ནི་དགག་སྒྲུབ་དང་དེ་གའི་ཐམས་ཅད་དང་འདས་པ་རེད་བ། དགག་སྒྲུབ་ལས་འདས་པ་འདི་ཁོ་རང་དངོས་གནས་ཀྱི་ཆོས་ཉིད་ཀྱི་དོན་དུ་རྟོགས་ནས་དགག་སྒྲུབ་ལས་འདས་པ་ཅིག་ཆགས་འགྲོ་དུས་ཙ་ནས་དེའི་ད་དེ་ལྟ་བུ་དེ་དངོས་གནས་དགོས་ཡ་དེ་ཡིན་པ་རེད། ད་རེད། དེ་ཡིན་ན་ཡང་ད་ལྟ་ང་རང་ཚོ་ཡ་ནི་སོ་སོ་སྐྱེ་བོ་བདག་འཛིན་ནི་དམ་ཐག་ཆོད་ཅིག་ཡོད་ཡིན་པ་རེད། ཨ་ནི་བདག་འཛིན་དམ་ཐག་ཆོད་ཅིག་ཡོད་པའི་ཐོག་ནས་དེ་ནི་སྐྱོན་ཧ་མ་གོ་མཁན། ཡོན་ཏན་ཡང་དེ་ནི་ཧ་མ་གོ་མཁན། དེ་ནི་སྐྱོན་ཡོན་གྱི་རྣམ་གཞག་བྱེད་མི་ཐུབ་མཁན། དེ་ནི་ཅིག་མི་དགེ་བའི་དེ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་དེ་ཚོ་ཡང་དེ་ནི་དགག་མི་ཤེས་མཁན། དེ་ནི་བདེ་བའི་རྒྱུ་དགེ་བ་ཡང་སྒྲུབ་མི་ཤེས་མཁན། ད་དེ་འདྲས་ཀྱི་དགག་སྒྲུབ་གང་ཡང་མི་ཤེས་པ་ཅིག་བཏང་སྙོམས་ལུང་མ་བསྟན་འདྲ་པོ་ཅིག་དེ་འདྲས་ཅིག་ལ་བསྡད་པའི་བློ་ཆེ་ལེ་བ་ཟེར་དུས་ཙ་ནས་ཅིག་ཟ་རི་ཟ་རི་ཐ་མི་ཐོ་མི་འདྲ་པོ་ཅིག་གི་ག་སོང་འདི་སོང་མ་ཤེས་མཁན་ཟེར་ཅིག་ཟེར་ནས་འདྲ། ཡང་མིན་ན་མི་ཁ་ཤས་ཅིག་གིས་བལྟས་ན་ང་རང་ཚོ་མི་དེ་ལ་ཡ་ད་ག་རེ་བྱས་ནས་ཁོ་བཟང་ངན་ཧ་གོ་གི་མ་རེད། ཁོ་གལ་ཡོད་མ་རེད། ད་ཁོ་ལ་མི་བཟུང་ཟེར་གལ་ཡོད་མ་རེད། བཟང་ངན་ག་རེ་བྱས་ནས་ཧ་གོ་གི་མ་རེད་ཟེར་ཅིག་གིས་ཅིག་བཤད་ཡ་ཅིག་འདུག་བ། དེ་འདྲས་ཀྱི་ཚོར་ཆགས་བསྡད་པ་ཡིན་ན་དེ་དངོས་གནས་ཀྱི་ཅིག་བདག་མེད་རྟོགས་པའི་དེ་འདྲས་ཀྱི་སྟོང་ཉིད་ཀྱི་ད་ནུས་པ་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་རེད་བ། ཁོ་རང་རང་གི་ཅིག་བླང་དོར་གྱི་གནས་ལ་རྨོངས་བསྡད་པ་ཅིག་ལ་བརྟེན་ནས་ཨེ་ནི་ཅིག་ཐ་མི་ཐོ་མི་འདྲ་བ་ཅིག་ངང་བསྡད་བསྡད་པ་དེ་ཨེ་ནི་ད་གཏི་མུག་རེད་གསུང་གི་ཡོད་ས་རེད། དེ་གཏི་མུག་གི་ཕྱོགས་གཏོགས་པ་རེད། དེ་ཡིན་དུས་དེ་ནི་ཁ་སང་གོང་དུ་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མིན་གསུང་ཡ་དེ་ལུང་དུ་མ་བསྟན་པ་གསུང་ཡ་དེ་ད་ཅིག་རགས་པ་མངོན་གྱུར་བ་མེད་པ་ཙམ་ལ་དགོངས་ནས་གསུངས་པ་རེད་མ་གཏོགས་ཞིབ་ཞིང་ཕྲ་བ་ཅིག་བརྟགས་ཤིང་དཔྱད་ཡོང་དུས་དེ་འདྲ་ཅིག་གང་ཡང་ཅིག་མ་ཤེས་མཁན་འཐོམ་བསྡད་པ་འདྲ་བོ་དེའི་བཟོ་འདྲ་དེ་ཚོ་ཅིག་ལུང་མ་བསྟན་གྱི་བཟོ་འདྲ་དེ་ཚོ་དེ་ནི་ཅིག་གཏི་མུག་གི་ཆར་གཏོགས་པ་ཡིན་གསུངས་པ་དེ་ཡིན་པ་རེད་བ། དེ་ཡིན་དུས་སླར་ཡང་བདག་འཛིན་མཁྲེགས་པར་གྱུར་ནས་ད་དེ་ཡིན་དུས། དེ་འདྲའི་ཅིག་བྱས་བསྡད་དུས་ཙ་ནས་ད་དེའི་སྐྱོན་ཡོན་གང་ཡང་མ་ཤེས་མཁན་ཅིག་ཡིན་དུས་དེ་དངོས་གནས་ཐོག་མར་ཐོས་བསམ་སྒོམ་གསུམ་ལས་ཉམས་ལེན་གྱི་བྱེད་ཀྱི་མེད་པ་རེད། ཐོག་མར་ཐོས་པ་ཡང་བྱེད་ཀྱི་མ་རེད། ཁོས་སྐྱོན་དང་ཡོན་ཏན་གྱི་གནད་འགག་ཤེས་ཀྱི་ཡོད་མ་རེད་བ། མེད་དུས་ཙ་ནས་ཐོས་པ་བྱས་པའི་ཕན་ཡོན་ཡང་ཤེས་ཀྱི་མ་རེད་ལ། ཐོས་པ་མ་བྱས་པའི་སྐྱོན་དེ་ཡང་རྟོགས་ཐུབ་ཀྱི་མེད་པ་རེད། ཨ་ནི་བར་དུ་ཐོས་དོན་ཚུལ་བཞིན་དུ་རང་གི་རྒྱུད་ལ་སྦྱར་ནས་བསམ་ཡག་ནི་དེ་བས་ཀྱང་ཤེས་ཐུབ་ཀྱི་མ་རེད། དེ་ལྟ་བུའི་ཐོས་བསམ་གྱིས་གཏན་ལ་ཕབ་མ་ཐུབ་པའི་སྐབས་ལ་དེ་ནི་གཅིག་དཔེར་ན་བདག་དང་བདག་མེད་པ་ལ་སོགས་པའི་དེ་ཚོའི་རྣམ་གཞག་དེ་ཚོ་གང་ཡང་ཤེས་མ་ཐུབ་པ་ཡིན་དུས་དེ་ནི་དེ་ཨ་ནི་ཞུགས་ས་དངོས་གནས་ཀྱི་ཅིག་བདག་འཛིན་སྤང་ཡག་དེ་ཕར་བཞག་ནས་ཅིག་བདག་འཛིན་དེ་མཁྲེགས་རུ་འགྲོ་ཡག་འདྲ་པོ་ཅིག་ཆགས་འགྲོ་གི་རེད། དེ་ལྟ་བུ་ཡིན་ན་འཁོར་བ་ལས་ཀྱང་མི་འདའ་ན། བདག་མེད་ཀྱི་དོན་རྟོགས་པ་ལྟ་སྨོས་ཀྱང་ཅི་དགོས་པས་ཆེད་དུ་བདག་ཏུ་བཟུང་བ་ཟབ་གསུངས་འདི་རེད། དེ་ནས་གཏོང་བ་ནི་བདག་ཏུ་བཟུང་ཞིང་བཏང་བ་ལ་ལྟོས་ནས་གཏོང་བ་ཞེས་བྱ་སྟེ། ད་སྤྱིར་བཏང་གི་ང་རང་ཚོ་སྦྱིན་པ་གཏོང་ཟེར་གྱི་ཅིག་ཡོད་པ་ཡིན་ནའི། ཨ་ནི་ཐོག་མར་གཞི་བདག་ཏུ་བཟུང་བ་ཅིག་ལ་བརྟེན་ནས་དེ་ནི་གཏོང་ཟེར་ཡ་ཅིག་བཤད་ཀྱི་ཡོད་རེད་བ། རེད་མ་གཏོགས་གཅིག་གིས་རང་ལ་བདག་ཏུ་མ་བཟུང་བ་ཅིག་ལ་བཏང་ཡ་ཅིག་གང་ཡོད་མ་རེད་བ། དེ་ཡིན་དུས་བདག་ཏུ་བཟུང་བ་ལ་ལྟོས་ནས་དེ་ནི་བཏང་བ་ཟེར་ནས་ཟེར་གྱི་ཡོད་རེད་བ། རང་གི་བདག་ཏུ་བཟུང་བའི་དངོས་པོ་དེ་བཟུང་ནས་ཞིང་རྣམ་དག་བླ་མ་དང་དཀོན་མཆོག་ལ་ཕུལ་ན། དེའི་འབྲས་བུ་བསླུ་བ་མེད་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་འཕེལ་བའི་ཕྱིར་དང་། བདག་ཏུ་བཟུང་བའི་དོན་དེ་བཏང་བས་བདག་མེད་པར་རྟོགས་པར་འགྱུར་བའི་ཕྱིར་དང་། བདག་ཏུ་བཟུང་བའི་དོན་དེ་བཏང་བས་ཟེར། ད་བདག་ཏུ་བཟུང་བའི་ད་དཔེར་ན་རང་གི་ནོར་རྫས་ལ་སོགས་པ་དེ་བློས་བཏང་པ་ཡིན་དུས་དེའི་ནང་ནས་དེ་ནི་བདག་མེད་པའི་དོན་དེ་རྟོགས་པར་འགྱུར་ཡག་གི་རྒྱུ་ཅིག་ཆགས་ཀྱི་ཡོད་རེད་ཟེར། རྟོགས་པར་འགྱུར་བའི་ཕྱིར་དང་། སེམས་ཅན་རྣམས་བདག་ཏུ་བཟུང་ནས་དེ་རྣམས་ཀྱི་དོན་དུ་བཏང་བས་ཞི་བ་དང་མྱ་ངན་ལས་འདས་པའི་ས་ལ་མི་གནས་པའི་ཕྱིར་དང་ཟེར། ད་འདི་ཐེག་ཆེན་བསྟན་པའི་སྙིང་པོ་ནང་ལ་འདི་འདྲས་ཅིག་གསུངས་འདུག་ཨ་ནི་བདག་གིས་སེམས་ཅན་བདག་ཏུ་འཛིན་པ་ལས། བྱས་ཤེས་བྲན་དུ་བྱམས་དང་སྙིང་རྗེ་སྐྱེས། སྤྱིར་བཏང་ང་རང་ཚོ་བདག་འཛིན་དགོས་མ་རེད་གསུང་གི་ཡོད་རེད། བདག་འཛིན་སྤང་དགོས་རེད་གསུང་གི་ཡོད་རེད་དེ། ཡིན་ནའི་དཔེར་ན་ཐོག་མར་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཀུན་སྤྱོད་བྱང་ཆུབ་མཆོག་ཏུ་གི་ཀུན་རྫོབ་བྱང་ཆུབ་སེམས་ཀྱི་བློ་འདྲ་པོ་ཅིག་རྒྱུད་ལ་སྐྱེད་པར་བྱེད་པ་ལ་དེ་ནི་སེམས་ཅན་ཐམས་ཅད་རང་གི་མ་ཡིན་བསམ་པ་ཅིག་གིས་དེ་འདྲས་ཅིག་གིས་བདག་ཏུ་བཟུང་དགོས་ཀྱི་ཡོད་རེད་བ། དེ་བཟུང་བའི་ཐོག་ནས་དེ་ནི་མར་ཤེས་དྲིན་དྲན། ཨ་ནི་བྱམས་སྙིང་རྗེ་ཡིད་འོང་བྱམས་པ་དང་དེ་གའི་གི་ཅིག་བློ་སྦྱོང་རིམ་པ་བཞིན་དུ་བྱས་ནས་ཡོང་དགོས་པ་ཡིན་དུས་ཙང་ནས་འདི་ལྟ་བུའི་ད་དཔེར་ན་བདག་ཏུ་བཟུང་བ་ཟེར་མཁན་འདི་ང་ཚོ་ལམ་གྱི་ད་ཅིག་གྲོགས་འདྲ་པོ་ཅིག་དང་ལམ་གྱི་ཆ་རྐྱེན་ཅིག་ཆགས་འགྲོ་གི་ཡོད་རེད་བ། རེད་མ་གཏོགས་ཅིག་གིས་དེ་ཐོག་མར་ནས་ག་གེ་མེད་བསྡད་པ་ཅིག་ཡིན་ན་དེ་ནི་དེ་ལྟ་བུ་ཀུན་རྫོབ་བྱང་ཆུབ་སེམས་དུ་བློ་སྐྱེ་ཡག་གི་བློ་སྦྱོང་གི་རིམ་པ་དེ་གའི་དེ་ཉམས་ལེན་བྱེད་མི་ཤེས་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་རྒྱུ་མཚན་གསུམ་པོ་འདི་ཆེད་དུ་བདག་ཏུ་བཟུང་བ་ཐག་པས་དེད། རྒྱལ་པོ་གསལ་རྒྱལ་དང་དམུ་རྡོ་བ་བཞིན་དུ་འཁོར་འདས་ཀྱི་བདེ་ལེགས་ཐམས་ཅད་རང་གི་བློས་བདག་ཏུ་བཟུང་ནས་ཕུལ་བ་ལ་ཚད་བཟུང་ག་ལ་ནུས་པའི་ཐབས་མཁས་པའི་སྒོ་འདི་ལྟ་བུ་ལ་བརྟེན་ནས། ད་བྱས་ཙང་བདག་ཏུ་བཟུང་ནས་དེ་ནི་ཅིག་བསོད་ནམས་བསགས་ཡག་འདི་ད་འདི་སྐྱོན་མེད་པ་ཙམ་དུ་མ་ཟད་པའི་འདི་ཐག་པའི་གི་སྒོ་ཅིག་རེད་གསུང་གི་ཡོད་རེད། སྒོ་ལ་བརྟེན་ནས་རང་རྒྱུད་ཚོགས་གཉིས་ཀྱིས་གཏམས་ཤིང་རྒྱས་པར་འགྱུར་ཏེ། སྤྱོད་འཇུག་ལས། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། ཞེས་གསུངས་པས། ད་ གཞན་གྱིས་ཡོངས་སུ་མ་བཟུང་བ་དེ་དག་ཡིན་ན་ཡང་ད་རང་གི་བློ་ཡིས་བདག་ཏུ་བཟུང་ནས་དེ་ཐུབ་པ་སངས་རྒྱས་སྲས་དང་བཅས་པ་ལ་ཕུལ་ཡག་ཅིག་སྤྱོད་འཇུག་ནང་ནས་གསུང་གི་འདུག་ཨང་གསུངས་པ་རེད། ཞེས་གསུངས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བདག་ཏུ་མ་བཟུང་བའི་དངོས་པོ་ཐམས་ཅད་བློས་ལེན་པ་དེ་བདག་ཏུ་བཟུང་ནས་ཕུལ་བ་ལ་ཟེར། དེ་ལྟར་ན་འཁོར་འདས་ཀྱི་ཆོས་ཐམས་ཅད་སེམས་ཀྱི་བསྒྱུར་ཁ་ཡིན་པས་ཟེར། ད་སྤྱིར་གྱི་འཁོར་འདས་ཀྱི་ཆོས་ཐམས་ཅད་ང་རང་ཚོ་རང་གི་སེམས་ཀྱི་ད་བསྒྱུར་ཁ་ཅིག་རེད་ཟེར། ད་སེམས་ཀྱི་ཅིག་བཏང་ཕྱོགས་ཅིག་ལ་འགྲོ་གི་ཡོད་རེད། བྲམ་ཟེ་ཆེན་པོས་ཀྱང་། ད་ས་ར་ཧས་གསུངས་རེད་བ། བྲམ་ཟེ་ཆེན་པོ་ས་ར་ཧས་ཀྱང་། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་འཕྲོ་བ། དགོས་འདོད་མ་ལུས་ཐམས་ཅད་འབྱུང་བ་ཡི། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར། ད་རང་གི་སེམས་ཉིད་གཅིག་པུ་འདི་དེ་ནི་འཁོར་འདས་མ་ལུས་པ་ཀུན་གྱི་ས་བོན་འདི་རེད། དེ་ཡིན་དུས་དེ་སེམས་ཉིད་འདིའི་ཅིག་འཛིན་པ་དང་ཨེ་ནི་ད་ག་ནང་བཞིན་སེམས་ཀྱི་ཅིག་ད་རྣམ་རྟོག་གི་ཉེར་ལེན་ལ་བརྟེན་ནས་དེ་ནི་ཅིག་སྲིད་པ་ཁམས་གསུམ་འཁོར་བའི་བག་ཆགས་ཀྱི་སྣང་བ་འདི་ཐམས་ཅད་ཀྱང་སེམས་ལ་བརྟེན་ནས་ཡོང་གི་ཡོད་ཡིན་པ་རེད། ད་ག་ནང་བཞིན་གྱི་ང་རང་ཚོ་སེམས་ཀྱི་གནས་ལུགས་རྟོགས་ནས་དེའི་སྒང་ནས་དེ་ནི་སེམས་ཅིག་ད་སེམས་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་དེ་འདྲའི་ཅིག་གི་ངང་ལ་ཅིག་མཉམ་བཞག་བྱེད་ཐུབ་པ་དེ་འདྲའི་ལ་སོགས་པ་ལ་བརྟེན་ནས་དེ་ནི་མྱ་ངན་ལས་འདས་པ་ལ་སོགས་པའི་ཡོན་ཏན་ཐམས་ཅད་ཀྱང་འབྱུང་གི་ཡོད་རེད། དེ་ཡིན་དུས་ད་དགོས་འདོད་ཐམས་ཅད་འབྱུང་བའི་གཞི་ལྟ་བུ་དེ་ཡིད་བཞིན་གྱི་ནོར་བུ་འདྲ་བ་དེ་སེམས་རེད། དེ་ཡིན་དུས་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་པས། ཐབས་མཁས་པས་ཆེད་དུ་བདག་ཏུ་བཟུང་ནས། ཚོགས་བསགས་པ་བདག་འཛིན་གཏོང་བའི་རྒྱུར་འགྱུར་ཏེ། དཔེར་ན་ཤིང་ལ་མེ་བྱུང་བས་ཤིང་ཉིད་ཀྱང་བསྲེགས་པ་དང་འདྲ་སྟེ། འོ་ད་དཔེར་ན་བདག་ཏུ་བཟུང་ནས་ཚོགས་བསགས་ཡ་དེ་ལ་བརྟེན་ནས་དཔེར་ན་ཤིང་ལ་བརྟེན་ནས་མེ་བྱུང་བའི་ཚེ་ན་ཨ་ནི་མཐར་མེ་དེ་ཤིང་འབར་བའི་ཚེ་ན་དེ་ནས་མེ་དེ་ཤིང་བསྲེགས་འགྲོ་བའི་སྐབས་ལ་དེ་ནས་ཤིང་དེ་ཡང་མེད་པ་བྱེད་ཀྱི་རེད་པ། དེ་ནང་བཞིན་དང་པོ་ང་རང་ཚོ་བདག་ཏུ་བཟུང་བ་ཅིག་ལ་བརྟེན་ནས་ཚོགས་བསགས་ཀྱི་ཡོད་རེད་དེ། ཡིན་ན་ཡང་མཐར་དེའི་ཐབས་ལམ་དེ་འདྲས་ཀྱི་བེད་སྤྱོད་བཏང་བའི་རྗེས་ལ་གཞུག་གུ་དེ་ང་རང་ཚོ་རང་རྒྱུད་ཀྱི་བདག་འཛིན་དེ་ཡང་དེ་ནི་མེད་པར་ཆགས་ཐུབ་ཀྱི་རེད། དེ་ལྟར་ཤེས་རབ་ཟབ་མོ་ཡིན། སྤྱིར་ཡང་བསོད་ནམས་བསགས་པའི་གང་ཟག་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་ཐོས་པའི་དུས་སུ། བུས་ཕའི་སྙན་གྲགས་ཐོས་པའམ། ཕས་བུའི་སྙན་གྲགས་ཐོས་པ་དང་དགའ་སྟེ་འདི་སྙམ་དུ། ངའི་སངས་རྒྱས་ཀྱི་ཞིང་བདེ་བ་ཅན་དང་མངོན་པར་དགའ་བའོ། ངའི་བླ་མ་དེ་བཞིན་གཤེགས་པ་འོད་དཔག་མེད་དང་མགོན་པོ་མི་འཁྲུགས་པའོ་སྙམ་པའི་འདུ་ཤེས་འབྱུང་སྟེ། དེ་ཆེད་དུ་བདག་ཏུ་བཟུང་བ་ཡིན་པས། དེས་ན་ཚོགས་བསགས་པ་རང་ཉིད་ཀྱིས་བདག་ཏུ་བཟུང་ནས་འབུལ་བ་འདི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་མཁས་པ་དང་ཤེས་རབ་ཟབ་མོ་གཉིས་ཀ་འཛོམས་པའི་མཛད་པ་རྨད་དུ་བྱུང་བ་ལགས་པས། བདག་ཅག་རྣམས་ཀྱིས་ཞིང་རྣམས་དང་བླ་མ་དཀོན་མཆོག་ལ་བསམ་པ་རྣམ་དག་ཆེད་དུ་སེམས་ཅན་རྣམས་བདག་ཏུ་བཟུང་བའི་བྱང་ཆུབ་ཀྱི་སེམས་ཀྱིས་དངོས་པོ་རྣམ་པར་དག་པ་སངས་རྒྱས་ཀྱི་ཞིང་རྒྱ་མཚོ་རྣམས་དང་། དབང་དང་ལྡན་པའི་བྱང་ཆུབ་སེམས་དཔའ་གཟུངས་དང་སྤོབས་པ་དང་ཏིང་ངེ་འཛིན་དཔག་ཏུ་མེད་པ་སྙོམས་པར་འཇུག་པའི་རྒྱལ་བའི་སྲས་རྣམས་དང་རང་སངས་རྒྱས་དང་ཉན་ཐོས་ཀྱི་ཚོགས་ཡོན་ཏན་གྱི་སྒོ་དུ་མ་རྣམ་པར་བརྩེགས་པས། མདོར་ན་འཁོར་འདས་ཀྱི་བདེ་ལེགས་དང་དཔལ་འབྱོར་རྒྱ་མཚོ་བསམ་གྱིས་མི་ཁྱབ་པ་ཐམས་ཅད་སེམས་ཉིད་ཀྱི་ངང་དུ་འདུས་ཏེ། ཆེད་དུ་བདག་ཏུ་བཟུང་ནས་ལེགས་པར་འབུལ་བར་བྱ་སྟེ། འདི་ནི་ཐབས་མཁས་པའི་ཡན་ལག་རྨད་དུ་བྱུང་བ་ཡིན་པར་གསུངས་ཟེར། ད་བདག་ཏུ་བཟུང་སྟེ་ཚོགས་བསགས་ཐབས་མཁས་ཞེས་གསུང་ཡ་དེ་ད་ཐབས་ཁྱད་པར་དུ་འཕགས་པ་ཅན་ཅིག་རེད་གསུངས། དེ་འདྲ་ཡིན་པ་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ཅིག་དབུ་མ་བཞི་བརྒྱ་པའི་ནང་ནས་གསུངས་འདུག་བ། བསོད་ནམས་མ་ཡིན་མཐའ་ཀུན་ཏུ། བར་དུ་བདག་ནི་འདོགས་པ་དང་། ཐ་མ་ལྟ་བ་ཀུན་བཟློག་པ་གསུངས། དེ་འདྲ་ཡིན་དུས་ཅིག་བསོད་ནམས་མ་ཡིན་དང་པོ་འདོགས་ཟེར་ཡ་དེའི་སྐབས་དེ་དེ་འདྲའི་སྐབས་ལ་ཐོག་མར་ང་རང་ཚོ་ཅིག་ང་ཟེར་མཁན་ཅིག་བདག་ཟེར་མཁན་ཅིག་འཛིན། དེ་ལ་བརྟེན་ནས་དེ་ནི་བདག་གི་ལས་བཟང་ངན་བསགས་པ་ལ་བརྟེན་ནས་ལས་བཟང་ངན་མྱོང་རྒྱུ་ཡོད་པ་ཅིག་ཁས་ལེན་ཤེས་ནས་ད་རྒྱུ་འབྲས་ཡིད་ཆེས་ཀྱི་ལྟ་བ་ལྟ་བུ་ཅིག་དགོས་ཀྱི་ཡོད་ས་རེད། ཐོག་མར་དེའི་སྐོར་ལ་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲས་ཅིག་མེད་པ་དང་པོ་ནས་ཅིག་ཅི་མེད་ཅང་མེད་འདྲ་བོ་ཅིག་གི་ངང་ལ་ཅིག་མགོ་འཐོམ་མེ་འཐོམ་མེ་ཅིག་གི་ངང་ལ་བསྡད་བཞག་པ་འདི་དེ་ནི་ལམ་སྒྲུབ་ཡག་གི་སྒྲུབ་ཚུལ་གྱི་ཐོག་ནས་ཕན་ཐོགས་ཟེར་མཁན་མེད་པ་ཡིན་པ་འདྲ། དེ་འདྲས་ལ་བརྟེན་ནས་ང་རང་ཚོ་ལམ་སྒྲུབ་ཚུལ་གྱི་དབང་དུ་བྱས་ནས་བཤད་པ་ཡིན་ནའི། དཔེར་ན་ཅིག་ད་མཚམས་པ་འདྲ་བོ་ཅིག་མཚམས་བསྡམ་མཁན་འདྲ་བོ་ཅིག་ཡིན་ནའི་ཐོག་མར་ལམ་སང་ནས་ཕྱག་རྒྱ་ཆེན་པོ་ཁྲིད་སྐྱོང་བྱས། ཁོ་ར་ད་ཁྱོད་སེམས་སྐྱོང་སོང་བྱས་ནས་བཞག་བཞག་གི་ཡོད་མ་རེད་བ། ཐོག་མར་ཅིག་དཔེར་ན་ཨ་ནི་ཐུན་མོང་ཕྱི་ཡི་སྔོན་འགྲོ་བཞི། བློ་ལྡོག་རྣམ་པ་བཞི་རྒྱུད་སྦྱང་དགོས་ཡ། དེ་ནས་ཐུན་མིན་ནང་གི་སྔོན་འགྲོ་བཞི་ལ་བརྟེན་ནས་དེ་ནས་ཅིག་ཚོགས་ད་ནི་ཅིག་རྒྱུད་སྣོད་རུང་དུ་སྒྲུབ་པ་སྐྱབས་འགྲོ། ཨ་ནི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས། མཐུན་རྐྱེན་ཚོགས་བསགས་པ་མཎྜལ། ཨ་ནི་ཅིག་རྒྱུད་ལ་བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཉམས་ལེན། དེ་འདྲས་དང་ཨ་ནི་ད་ཅིག་ལྔ་ལྡན་གྱི་ཉམས་ལེན་ལྟར་དུ་བྱས་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨ་ནི་ཡི་དམ་གྱི་ལྷ་སྒོམ་ཡ། ད་དེ་འདྲའི་གི་ཅིག་དམིགས་བཅས་ཀྱི་སྤྲོས་པ་མང་པོ་ཅིག་ལ་འཇུག་དགོས་ཀྱི་འདུག་བ། དེ་ནས་ཅིག་ད་བླ་མ་སྐུ་བཞི་སྒྲུབ། ཨ་ནི་མཐར་ཕྱག་རྒྱ་ཆེན་པོ་སེམས་ཀྱི་གནས་ལུགས་སོང་ནས་དེ་ཡོང་དུས་ཙ་ནས་ང་ཚོ་ལམ་གྱི་རིམ་པའི་ཐོག་ནས་བཤད་པ་ཡིན་ན་ཐོག་མར་ལས་དང་པོ་པའི་གནས་སྐབས་དེ་ཅིག་ད་དེ་འདྲའི་ཅིག་གི་བདག་ཏུ་འཛིན་པ་ཅིག་ཡོད་ན་ཐ་ན་འདི་ནང་ལས་གསུངས་འདུག་བ། དཔེ་ཆ་བཞག་ན་དཔེར་ན་སངས་རྒྱས་ཅིག་ཡིན་ནས་དེ་ནི་དཔེར་ན་སངས་རྒྱས་ཀྱི་ཞིང་ཁམས་ཅིག་ཡིན་ནས་ཨོ་ད་ང་རང་ཚོ་རང་རེ་རྣམས་ལ་ད་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ད་ལྟ་བུ་ཡིན་ན་ང་རང་ཚོ་སྟོན་པ་རྣམ་འདྲེན་བཞི་པ། ད་ལྟ་དངོས་གནས་ཅིག་ང་རང་ཚོ་ད་ལྟའི་སེམས་ཅན་རྣམས་ཀྱི་ད་གདུལ་བྱའི་ངོ་སྐལ་དུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་དེ་ང་ཚོའི་སྟོན་པ་ཡིན་བསམ་པ་ཅིག་གིས་ད་དངོས་གནས་ཅིག་སྐྱབས་འགྲོ་སྡོམ་པ་ཅིག་ཡིན་དུས་འདི་རང་གི་སྟོན་པ་ལ་རང་གི་སྟོན་པ་ཡིན་པ་ངོ་ཤེས་པ་ད་འདི་འདྲའི་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙ་ནས་ཐོག་མར་ད་དེ་འདྲའི་གི་ཅིག་ད་ལམ་གྱི་རིམ་པའི་འཇུག་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་བདག་ཏུ་བཟུང་ནས་ཚོགས་བསགས་ཡ་དེ་ཐབས་མཁས་ཀྱི་རེད་གསུང་ཡ་དེ་ཚོ་ད་ད་ཅི་གོང་དུ་གང་ཞུས་རེད། འཇིག་རྟེན་མགོན་པོའི་དགོངས་པ་དེ་ཚོ་མང་པོ་ཅིག་ནི་དངོས་གནས་མན་ངག་གི་ཐོག་ནས་གསུང་གི་ཡོད་པ་འདྲ་པོ་ཅིག་ང་རའི་གོ་བ་འདྲ་པོ་དེ་འདྲས་ཅིག་ལེན་གྱི་འདུག་ད་རྡོ་རྗེ་གསུང་23པ་དེ་འཁོར་འདས་ཐམས་ཅད་ཀྱི་དགེ་བའི་རྩ་བ་བསྔོ་བ་བྱ་བ་འདི་བཞུགས། དེ་ལ་སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་ཉམས་སུ་བླང་བྱ་ལག་ལེན་ཧྲིལ་གྱིས་དྲིལ་ན་སྦྱོར་བ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་དངོས་གཞི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱོད་པ་ཅི་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་སྟེ། སྦྱོར་བ་དང་དངོས་གཞི་རྗེས་གསུམ་དུ་འདུས་པ་ལས་དངོས་གཞི་ཚོགས་གཉིས་གསོག་པར་བྱེད་པ་དེ་གཙོ་བོ་ཡིན། སྦྱོར་རྗེས་དེའི་ཆ་ལག་ཡིན་ཏེ་ཟེར། ད་སྦྱོར་བ་བསམ་པ་དང་རྗེས་བསྔོ་བ་དེ་དེའི་ཆ་ལག་ཡིན་ཏེ། དེའི་ནང་ནས་ཀྱང་སྤྱིར་བྱང་ཆུབ་ཏུ་བསྔོ་བ་འདི་ལ་བསྔོ་རྒྱུ་དགེ་བ་རང་ཉིད་ཀྱིས་ཇི་ལྟར་བྱས་ཤིང་བསགས་པའི་དགེ་བའི་རྩ་བ་མ་གཏོགས་པ་གཞན་བསྔོར་མི་བཏུབ་སྟེ། གསུང་རབ་མང་པོ་དང་བཅོམ་ལྡན་འདས་ཀྱི་སྐྱེས་རབས་ནས་བདག་གི་དགེ་བའི་རྩ་བ་འདིས། བདག་འཇིག་རྟེན་ལོང་བ་འགྲན་མེད་པ་རྣམས་ཀྱི་ནང་དུ་བདག་སངས་རྒྱས་སུ་གྱུར་ཅིག་ཅེས་བསྔོ་བ་དང་། ཇོ་བོ་རྗེའི་ཞལ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་འདིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་པ་དང་། བརྒྱད་སྟོང་པའི་འགྲེལ་པ་ལས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཅེས་གསུངས་པ་ཡིན་ཟེར། ད་ནི། འཁོར་འདས་ཀྱི་དགེ་བའི་རྩ་བ་ཐམས་ཅད་བསྔོ་བ་གསུང་ཡག་འདི་ལ། དེ་ནི་གཅིག་ཡང་གཞན་གྱི་བཞེད་ཚུལ་འདྲ་པོ་ཁ་ཅིག་གིས་ད་ང་རང་ཚོ་བྱ་བ་ག་འདྲས་ཅིག་སྒྲུབ་པ་ཡིན་ནའི་སྦྱོར་དངོས་རྗེས་གསུམ་ཡོད་རེད་བ། དེའི་ནང་ནས་དེ་ནི་དངོས་གཞི་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ནི་སྦྱོར་བ་བསམ་པ་དེ་དང་དེ་ནི་རྗེས་བསྔོ་བ་ཟེར་མཁན་དེ་དེའི་ཆ་ལག་ཙམ་རེད་མ་གཏོགས་དེ་ཙམ་གྱིས་དེ་ནི་གལ་ཆེ་བ་གལ་མ་རེད་གསུང་ཡག་འདྲ་པོ་གཅིག་གི་བཞེད་ཚུལ་གཅིག་ཡོད་ས་རེད། ཡང་ཁ་ཅིག་གིས་ནི་ད་བསྔོས་པ་འདི་དེ་ནི་རང་གི་དགེ་རྩ་བསྔོ་རྒྱུ་ཅིག་ཡོད་པ་ལ་བརྟེན་ནས་བསྔོ་དགོས་ཀྱི་རེད། དེ་ཡིན་དུས་རང་རང་གི་དགེ་རྩ་དེ་བསྔོ་དགོས་རེད་མ་གཏོགས་ཅིག་གིས་མི་གཞན་དག་གི་དགེ་རྩ་ང་ཚོས་བསྔོ་ཐུབ་ཡག་གི་ཡོད་མ་རེད། བསྔོ་ཐུབ་ཀྱི་མ་རེད་ལ་བསྔོ་ཡག་གི་ཡོད་མ་རེད། དེ་ཡིན་དུས་དཔེར་ན་སྔར་ཨེ་ནི་བཅོམ་ལྡན་འདས་ཀྱི་སྐྱེས་རབས་དེ་ཚོ་ནང་ལས་བདག་གི་དགེ་བའི་རྩ་བ་གསུངས་དེ་འདྲས་དང་། ཨ་ནི་ཇོ་བོ་རྗེས་བདག་གིས་སྦྱིན་སོགས་བགྱིས་པའི་གསུངས་འདུག་ག་དེ་འདྲ་ཡིན་དུས་ད་འདི་གས་ཐམས་ཅད་དེ་ནི་རང་རང་གིས་བསགས་པའི་དགེ་བ་དེ་མ་གཏོགས་བསྔོ་ཡ་ཡོད་མ་རེད་ཟེར་ནས་དེ་འདྲའི་གི་ད་བཞེད་སྲོལ་ཅིག་གསུང་གི་ཡོད་ས་རེད། ད་འདི་ལ་ཡང་འཇིག་རྟེན་མགོན་པོའི་ད་དགོངས་པ་དེ་ལ་ཡང་དེ་འདྲ་མ་རེད་གསུངས་པ་ཡིན་པ་རེད། འཁོར་འདས་ཐམས་ཅད་ཀྱི་ཟེར། བདག་དང་འཁོར་འདས་ཐམས་ཅད་ཀྱི་གསུང་གི་འདུག་བ། ད་འཁོར་འདས་ཐམས་ཅད་ཀྱི་དགེ་བའི་རྩ་བ་ཐམས་ཅད་རང་ཉིད་ཀྱི་ཆེད་ཀྱི་བདག་ཏུ་བཟུང་ནས་ཟེར། ད་སྤྱིར་བཏང་གི་ད་ཅིའི་བདག་ཏུ་བཟུང་ནས་ཚོགས་བསགས་ཐབས་མཁས་ཞེས་གསུང་ཡ་དེ་དང་འདི་གཉིས་འབྲེལ་བ་ཅིག་ཆགས་ཡོང་གི་འདུག་བ། ཨེ་ནི་གཞན་གྱིས་བསགས་པའི་དགེ་རྩ་ཡིན་པ་དང་འདས་མ་འོངས་ད་ལྟ་དུས་གསུམ་གྱི་བསགས་པའི་དགེ་རྩ་ཡིན་ན་ཡང་དེ་མ་གཞི་གཞན་གྱི་ཡིན་པ་ཡིན་ན་ཡང་ང་ཚོས་རང་ཉིད་ཀྱི་ཡིན་པ་ལྟ་བུའི་ཚུལ་གྱི་སྒོ་ནས་བདག་ཏུ་བཟུང་ནས་བསྔོས་ན་འགྲིག་གི་ཡོད་རེད་གསུང་གི་ཡོད་པ་འདྲ། བདག་ཏུ་བཟུང་ནས་སེམས་ཀྱི་དཀྱིལ་འཁོར་གཅིག་ཏུ་བྱས་ནས། བྱང་ཆུབ་ཏུ་བསྔོ་བ་ཡིན་ཏེ་ཟེར། ད་སེམས་ཀྱི་དཀྱིལ་འཁོར་གཅིག་ཏུ་བསྡུས་ནས་གསུང་དུས། ད་སེམས་ཀྱི་དཀྱིལ་འཁོར་གཅིག་ཏུ་བསྡུས་ནས་གསུང་དུས་ཙ་ནས་སེམས་ཀྱི་ད་ཆོས་ཉིད་ད་སྟོང་པ་ཉིད་ཡིན་པ་རེད་བ། སེམས་ཀྱི་ཆོས་ཉིད་དེ་སྟོང་པ་ཡིན་དུས་ཙ་ནས་ཆོས་ཐམས་ཅད་ད་དཔེར་ན་སེམས་ཀྱི་ཆོས་ཉིད་སྟོང་པའི་རང་བཞིན་དེ་ལ་ཐམས་ཅད་གཅིག་ཡིན་པ་ཡིན་དུས་ཙ་ནས་དེ་ལ་ཡང་དེ་ནི་ངོ་བོ་རྣམ་པའི་ཐོག་ནས་གཅིག་ཏུ་བསྡུས་ནས་དེའི་ཨེ་ནི་བྱང་ཆུབ་ཏུ་བསྔོ་བ་ཡིན་ཏེ། སེམས་ཙམ་སྟོན་པའི་མདོ་བཞི་ལ་སོགས་པའི་ངེས་དོན་གྱི་མདོ་རྣམས་སུ། ད་ངེས་དོན་གྱི་མདོ་སེམས་ཙམ་སྟོན་པའི་མདོ་བཞི་དང་ལང་ཀར་གཤེགས་པའི་མདོ་ལ་སོགས་པ་ཡོད་རེད་བ། ད་འདི་གའི་སེམས་ཙམ་མདོ་བཞི་གསུང་ཡག་དེ་འདྲའི་གི་ནང་ལས། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ཡིན་པས། རང་གི་སེམས་ཀྱིས་ཇི་ལྟར་བསྒྲུབས་པ་ལྟར་འབྱུང་བའི་ཕྱིར་དང། བསྡུས་པ་དང་ངེས་དོན་གྱི་མདོ་རྣམས། བསྡུས་པ་དང་ངེས་དོན་གྱི་མདོ་རྣམས་སུ་ཆོས་དབྱིངས་དེ་བཞིན་ཉིད་དབྱེ་བ་མེད་པར་གསུངས་པའི་ཕྱིར་དང་། འདུལ་བ་ལུང་དབྱེན་གྱི་གཞི་ལས་སེམས་བསྐྱེད་པ་འཁོར་འདས་ཐམས་ཅད་ཀྱི་བདག་པོ་ཡིན་པར་གསུངས་པའི་ཕྱིར་དང་། གསུང་རབ་ཕལ་ཆེར་ལས་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སེམས་དང་པོ་བསྐྱེད་པ་ནས་དམ་པའི་ཆོས་མ་ནུབ་པའི་བར་གྱི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་རྣམས་ཀྱི་ཆེད་དུ་བསགས་པའི་ཕྱིར་དང་། རྒྱུ་མཚན་རྣམ་པ་བཞིས་བསྔོར་བཏུབ་སྟེ་ཟེར་ད། སེམས་བསྐྱེད་པ་འདི་འཁོར་འདས་ཐམས་ཅད་ཀྱི་བདག་པོ་ཡིན་པ་གསུངས་པ་འདིའི་རྒྱུ་མཚན་གཅིག་རེད། དེ་ནི་གསུང་རབ་ཕལ་ཆེར་ལས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་དང་པོ་བསྐྱེད་པ་ནས་དམ་པའི་ཆོས་མ་ནུབ་ཀྱི་བར་དུ། ཨེ་ནི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་རྣམས་ཀྱི་ཆེད་དུ་བསགས་པ་རེད། དེ་འདྲའི་གི་རྒྱུ་མཚན་རྣམ་པ་བཞིས་བསྔོར་བཏུབ་སྟེ། སེམས་ཅན་ཐམས་ཅད་ཕ་མ་ཡིན་པས། ཕའི་ནོར་ལ་བུས་སྤྱོད་པ་ལ་དབང་བ་དང་འདྲ། དེ་ལ་རྒྱུ་མཚན་དང་པོ་གཉིས་གོ་ལ། ཕྱི་མ་གཉིས་ཀྱི་དོན། སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་ཡིན། མ་དེ་རྣམས་འཁོར་བ་ལས་ཐར་བར་བྱེད་པ་ལ་བླ་ན་མེད་པའི་བྱང་ཆུབ་ཐོབ་དགོས། བྱང་ཆུབ་ཐོབ་པར་བྱེད་པ་ལ་དྲིན་ཅན་གྱི་མ་སེམས་ཅན་རྣམས་ཀྱིས་དུས་གསུམ་དུ་བསགས་པ་དང་། རང་ཉིད་ཀྱིས་དུས་གསུམ་དུ་བསགས་པ་ཐམས་ཅད་གཅིག་ཏུ་བསྡུས་ནས་བྱང་ཆུབ་ཏུ་བསྔོ་དགོས་ཏེ། ད་འདི། དགོངས་པ་བཞེས་ཚུལ་འདི་འདྲའི་རུ་ཅིག་ནས་ཡིན་ས་རེད་བ། དཔེ་ཆ་མཚོན་ནས་བཤད་ན་ང་རང་ཚོ་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་གཅིག་ཀྱང་མེད་གསུངས་ཡོང་དུས་རྩ་ནས། མདོར་ན་དེ་འདྲའི་གཅིག་གི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ད་སེམས་ཅན་ཐམས་ཅད་ཁྱིམ་ཚང་གཅིག་འདྲ་པོ་གཅིག་གི་མི་ཆགས་བསྡད་པ་རེད་བ། དེ་ཡིན་དུས་རྩ་ནས་དེ་ནི་ཕ་མའི་དགེ་རྩ་དེ་བུས་བསྔོ་ཆོག་གི་རེད་བ། དཔེར་ན་ཕ་མའི་ལོངས་སྤྱོད་དེ་བུས་བེད་སྤྱོད་ཆོག་པ་ནང་བཞིན་གྱི། དེ་ཡིན་དུས་སེམས་ཅན་ཐམས་ཅད་ཕ་མ་ཡིན་པའི་རྒྱུ་མཚན་དེ་འདྲའི་གཅིག་ལ་བརྟེན་ནས། དེ་ནི་ང་རང་ཚོ་ད་ཅིག་གཞན་གྱི་དགེ་བ་བསྔོ་ཐུབ་ཡག་གི་རྒྱུ་མཚན་གཅིག་དེ། སེམས་ཅན་གཞན་གྱི་དགེ་བ་བསྔོ་ཡག་གི་རྒྱུ་མཚན་གཅིག་དེ་གསུམ་དུ་ཡོང་གི་ཡོད་པ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས། དེ་ནས་ད་ག་ནང་བཞིན་གྱི་ཅིག་སེམས་ཅན་གཞན་ལ་བསྔོས་པ་དེ་ཡང་དེ་འདི་རང་གཅིག་པུའི་ཆེད་དུ་བསྔོ་གི་ཡོད་མ་རེད། སེམས་ཅན་དེ་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་བསྔོས་པ་ཡིན་དུས། བསྔོ་སའི་ཡུལ་གྱི་ཐོག་ནས་ཨེ་ནི་རང་གཅིག་པུ་གི་ཆེད་དུ་མ་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཨེ་ནི་གཅིག་ཏུ་བསྡུས་ནས་བྱང་ཆུབ་ཏུ་བསྔོ་དགོས་ཏེ། སེམས་ཅན་རྣམས་ཀྱི་བདག་པོ་རང་ཉིད་ཡིན་པས། དགེ་བའི་རྩ་བ་ཐམས་ཅད་བསྔོས་པས་ཆོག་པར་ཡིན། འཕགས་པ་རྣམས་ཀྱི་དགེ་བའི་རྩ་བ་ཐམས་ཅད་ཀྱང་བྱང་ཆུབ་ཏུ་བསྔོས་པས་ཆོག་སྟེ། ད་ན་སེམས་ཅན་ལ་དེ་འདྲ་ཡིན་པ་ཡིན་ན་ཡང་འཕགས་པའི་གང་ཟག་རྣམས་ཀྱི་དགེ་རྩ་དེ་ཨེ་ནི་ཁྱེད་རང་གི་དགེ་རྩའི་ཁོངས་ལ་བསྡུས་ནས་འགྲིག་གི་མི་འདུག་བ་བསམ་པ་ཡིན་ན། དེ་ཡང་ད་བསྔོས་ཆོག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དང་པོ་ཐུགས་བསྐྱེད་པ་ཡང་སེམས་ཅན་གྱི་དོན་དུ་བསྐྱེད། བར་དུ་ཚོགས་བསགས་པ་ཡང་སེམས་ཅན་གྱི་དོན་དུ་བསགས། མཐར་སངས་རྒྱས་པ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས། དེ་ནས་མཐར་ཐུག་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ཡང་སེམས་ཅན་གྱི་དོན་དུ་བསྐོར། མཛད་པ་རྫོགས་ནས་སྐུ་མྱ་ངན་ལས་འདས་པ་ཡང་སེམས་ཅན་གྱི་དོན་དུ་མྱ་ངན་ལས། རྗེས་སུ་བསྟན་པ་སངས་རྒྱས་ཀྱི་བསྟན་པ་བཞག་པ་ཡང་སེམས་ཅན་གྱི་དོན་དུ་བཞག་པས། དེ་ཐམས་ཅད་ཀྱི་དགེ་བའི་རྩ་བ་ཡང་ངེད་རང་རྣམས་ཀྱིས་བསྔོས་པས་ཆོག་པར་གསུངས་ཏེ། མི་གཡོ་བའི་རྒྱུད་ལས། བཅོམ་ལྡན་འདས་ཀྱིས་བསགས་པ་ཡི། བསོད་ནམས་གྲངས་མེད་གཞལ་མི་ལང་། དེས་ནི་འགྲོ་བ་མ་ལུས་པ། བླ་མེད་གོ་འཕང་ཐོབ་པར་ཤོག་ཟེར་བ་ད་འདི་ནང་ལ་དཔེ་དངོས་སུ་རང་དེ་ནི་སངས་རྒྱས་ཀྱིས་བསགས་པའི་དགེ་རྩ་དེ་དེ་ནི་ང་རང་ཚོ་བསྔོ་ན་འགྲིག་གི་ཡོད་པ་ཅིག་གསུངས་འདུག་ཨང་ཟེར། ཅེས་དང་། ཡུམ་རྒྱས་པ་ལས། ཤཱ་རིའི་བུ་ཀོ་ཤི་ཀ། བཅོམ་ལྡན་འདས་ཀྱིས་ཐུགས་དང་པོ་བསྐྱེད་པ་ནས་དམ་པའི་ཆོས་གནས་པའི་བར་གྱི་དགེ་བའི་རྩ་བ་ཐམས་ཅད་དང་། བྱང་ཆུབ་སེམས་དཔའ་དང་རང་སངས་རྒྱས་དང་ཉན་ཐོས་རྣམས་ཀྱི་དགེ་བའི་རྩ་བ་ཐམས་ཅད་ཀྱང་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་བསྔོ་བར་བདག་གིས་ཞུ་བ་སྐྱེས་སོ་ཞེས་གསུངས་སོ། འཕགས་པ་ཐམས་ཅད་ཀྱི་དགེ་བའི་རྩ་བ་རྣམས་སེམས་ཅན་གྱི་དོན་དུ་གྲུབ་པ་ཡིན་ཏེ། དཔེར་ན་ཕས་བསགས་པའི་ནོར་ལ་བུ་དབང་བས་ཕ་ནོར་བུས་སྤྱོད་པ་བཞིན་དུ་འཕགས་པ་རྣམས་ཀྱི་དགེ་བའི་རྩ་བ་རྣམས་ཀྱང་ངེད་རང་རྣམས་ཀྱིས་བདག་ཏུ་བཟུང་ལ་བསྔོ་བར་བྱའོ། ཟེར་ནས་ད་འདི་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནི་འཕགས་པ་དང་སོ་སྐྱེ་ཐམས་ཅད་ཀྱིས་བསྒྲུབས་པའི་དགེ་བའི་རྩ་བ་དེ་བསྔོ་བ་དེ་བསྔོ་རུང་བ་ཡིན་ཟེར་ནས་གསུང་ཡག་གི་རྒྱུ་མཚན་ཡིན་པ་འདྲ། གཉིས་པ་ཡོད་པའི་དགེ་བའི་རྩ་བ་ཟེར། ད་ཡོད་པའི་དགེ་བའི་རྩ་བ་ཟེར། བདག་དང་འཁོར་འདས་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་འདི་གསུང་ཡག་འདི། ད་ཡོད་པའི་དགེ་བའི་རྩ་བ་འདི་ག་བ་ལ་ངོས་འཛིན་དགོས་རེད་ཟེར་ན། ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ཟེར། ད་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བཞུགས་པའི་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་དེ་བཞིན་གཤེགས་པའི་སྙིང་པོ་ཡིན་པས། འགའ་ཞིག་ན་རེ། འདོད་པ་ལ། མི་རྟག་པས་ཁྱབ་པས། མི་རྟག་པས་ཁྱབ་པས་དེ་བཞིན་གཤེགས་པའི་སྙིང་པོ་མི་རྟག་པར་འགྱུར་ཏེ། དབུ་མཐའ་ལས། སྟོང་པ་ཉིད་ནི་མདོར་བསྡུས་ན། དེ་བཞིན་ཉིད་དང་ཡང་དག་དང་། མཚན་མ་མེད་དང་དོན་དམ་དང་། ཆོས་ཀྱི་དབྱིངས་ཀྱི་རྣམ་གྲངས་སོ། ཞེས་པས་ཆོས་ཀྱི་དབྱིངས་སྟོང་པ་དེ་འགལ་བར་བཞག་ཏུ་མེད་ཅེས་པ་དང་། བསྔོ་བ་ནི་བསྒྱུར་བའི་དོན་ཡིན་ལ། དེ་བཞིན་ཉིད་འགྱུར་བ་མེད་པའི་དོན་ཡིན་པས་བསྔོར་མི་བཏུབ་བྱ་བ་སོགས་ཟེར་ཡང་། ད་ཁ་ཅིག་གིས་གསུང་ཡག་ལ་ག་རེ་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡག་དང་། དེ་ནི་དེ་བཞིན་ཉིད་ཟེར་ཡག་ལ་སོགས་པ་དེ་ཚོ། ཆོས་ཉིད་ལ་སོགས་པ་དེ་ཚོ་ཐམས་ཅད་དེ་ནི་ད་ག་རེ་ཟེར་བ་རེད། འགྱུར་བ་མེད་པའི་རང་བཞིན་ཅན་ཅིག་རེད། དེ་ཡིན་དུས་བསྔོ་བ་ཟེར་མཁན་དེ་འགྱུར་འགྲོ་ཡག་གི་རང་བཞིན་ཅན་ཅིག་ཡིན་དུས་དེའི་བསྔོ་བ་དེ་བསྔོ་ཐུབ་ཡ་ཡོད་མ་རེད་གསུངས་པ་དེ་འདྲའི་གསུང་མཁན་ཡོད་རེད་གསུངས་པ་འདྲ་ཟེར་ཡང་། བཅོམ་ལྡན་འདས་ཀྱིས་དེ་བཞིན་གཤེགས་པའི་སྙིང་པོ་དེ་རྟག་པར་གསུངས་ཏེ། སོར་མོ་ཕྲེང་བ་ལ་ཕན་པའི་མདོ་ལས། འཇམ་དཔལ་སངས་རྒྱས་ཐམས་ཅད་ཀྱིས་ཤིན་ཏུ་ནན་ཏན་གྱིས་བརྟགས་ཀྱང་དེ་བཞིན་གཤེགས་པའི་སྙིང་པོ་མི་རྟག་པར་མ་རྙེད་དེ། སེམས་ཅན་ཐམས་ཅད་ལ་རྟག་པའི་དབྱིངས་ཆོས་ཀྱི་དབྱིངས། མཚན་དང་དཔེ་བྱད་བཟང་པོས་བརྒྱན་པའི་ཆོས་ཀྱི་དབྱིངས་ཡོད་དོ་ཞེས་པ་དང་། གལ་ཏེ་དེ་བཞིན་གཤེགས་པའི་སྙིང་པོ་མེད་པར་གྱུར་ན་ཚུལ་ཁྲིམས་དང་བརྟུལ་ཞུགས་ལ་འབད་པ་ཡང་དོན་མེད་པར་འགྱུར་ཏེ། དཔེར་ན་ཆུ་བསྲུབས་པ་ལས་མར་མི་འབྱུང་བ་བཞིན་ནོ་ཞེས་པ་དང་། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལས་ཀྱང་ཚུལ་དེ་ལྟར་གསུངས་པས། ཡོད་ཀྱང་མུ་སྟེགས་ཀྱིས་བརྟགས་པ་ལྟར་མི་འགྱུར་ཏེ། འདི་མཐའ་བརྒྱད་ཀྱི་ཡ་གྱལ་ཡོད་པ་འདི། དེ་འདི་མ་ཡིན། མཐར་ཐུག་སངས་རྒྱས་ཀྱི་ཆོས་སྐུ་རྟག་པའི་ཡོད་ཚུལ། ཆོས་ཉིད་ལ་ལྟོས་པའི་ཕྱིན་ཅི་ལོག་སྤངས་པ་དེ་ཡིན་པའི་ཕྱིར་རོ། བྱས་ཙང་ད་སྤྱིར་བཏང་གི་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་ཁམས་རང་བཞིན་གྱིས་རྣམ་པར་དག་པ་འདི་རྟག་པའི་རང་བཞིན་ཅན་ཅིག་རེད་གསུང་ཡ་དེ། དེ་ནི་ཅིག་ཕྱི་རོལ་མུ་སྟེགས་པས་འདོད་པའི་ད་དེ་འདྲས་ཀྱི་རྟག་པ་ཅིག་ལ་གསུང་གི་ཡོད་མ་རེད། ཨ་ནི་ཅིག་ང་རང་ཚོ་དཔེར་ན་ནམ་རྒྱུན་མཐའ་བརྒྱད་ཀྱི་ནང་ནས་དེ་ནི་ཡོད་དང་མེད་དང་གཉིས་ཀ་གཉིས་མིན། དེ་ནི་རྟག་པ་དང་ཆད་པ་ཟེར་ཡ་དེ་འདྲས་ཀྱི་རྟག་ཆད་ཀྱི་མཐའི་དེའི་རྣམ་གྲངས་ཀྱི་ཐོག་ནས་བཤད་པའི་རྟག་པ་དེ་མ་རེད། དེ་ཡིན་དུས་ཆོས་ཉིད་ཁོ་རང་འདུས་མ་བྱས། ཨ་ནི་དངོས་གནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། ད་དེ་འདྲས་ཅིག་ཡིན་དུས་ཙང་ནས་འདི་ལ་ཡང་ཅིག་གཞོམ་གཞིག་དང་བྲལ་བའི་གནས་ཚུལ་ཅིག་ཡིན་པ་ཡིན་དུས་དེ་ལ་ཡང་རྟག་པའི་ཡོན་ཏན་དེ་དག་དང་ལྡན་བསྡད་པ་ཡིན་པའི་ཚུལ་གྱི་སྒོ་ནས་དེ་རྟག་པ་གསུངས་པ་རེད་མ་གཏོགས་ཅིག་གིས་ཡང་རྟག་པའི་དངོས་པོ་ཅན་ཅིག་ཡོད་པ་ཅིག་གསུང་གི་ཡོད་མ་རེད་གསུང་གི་ཡོད་པ་འདྲ། གཉིས་པ་ཁམས་དེ་འགལ་བར་ཡང་གསུངས་ཏེ་ཟེར། ད་ཅི་ད་ཆོས་ཀྱི་དབྱིངས་དེ་འགལ་མེད་ཀྱི་གང་ཡང་མ་རེད་གསུང་ཡ་དེ་ལ་དེ་ནི་འདི་ཁམས་འདི་འགལ་བ་རེད། རྒྱན་སྟུག་པོ་བཀོད་པ་ལས། དཔེར་ན་ཤེས་དང་མི་ཤེས་དང་། དག་པ་ཡི་ནི་མཚན་ཉིད་ཅན། ཉི་མའི་ཟེར་གྱིས་ཕོག་པ་ན། དེ་དག་རང་གི་འོད་ཟེར་འབྱིན། དེ་བཞིན་ཀུན་གཞི་རྣམ་ཤེས་ཀྱང་། དེ་བཞིན་གཤེགས་པོ་བདེ་གཤེགས་སྙིང་པོ་ཁམས་འགལ་བ། ཟག་མེད་ཡོན་ཏན་ལྡན་པ་དེ། བསྔོ་ན་འབྲས་བུ་སྨིན་པར་འགྱུར་ཟེར་བ་ད། དཔེར་ན་ཤེལ་དང་ལ་སོགས་པ་དེ་དག་ཐམས་ཅད་ལ་ཉི་མའི་འོད་ཟེར་ཕོག་ན་ཨ་ནི་ཁོ་རང་གི་ཤེལ་ཁོ་རང་ལ་ཡོད་པའི་ཨ་ནི་འོད་མདངས་དེ་འབྱིན་ཐུབ་ཀྱི་རེད་བ། དེ་བཞིན་དུ་ཨ་ནི་ང་རང་ཚོ་ཟག་པ་མེད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡོད་པའི་ཡོན་ཏན་དེ་ཡང་དེ་བསྔོ་བ་བསྔོས་པ་ཡིན་ན་དེའི་དེ་ནི་འབྲས་བུ་དེ་སྨིན་ཐུབ་ཀྱི་རེད། དེ་ཁོ་རང་གི་ཡོན་ཏན་དེ་གས་དེ་མངོན་དུ་གྱུར་ཐུབ་ཀྱི་རེད་གསུང་གི་ཡོད་པ་འདྲ། ཞེས་དང་དེ་ཉིད་ལས། ས་རྣམས་སྣ་ཚོགས་ཀུན་གཞི་སྟེ། བདེ་གཤེགས་སྙིང་པོ་འགལ་བའང་སྟེ། ཞེས་དང་། དེ་ནི་བསྔོ་བ་བཅུ་པ་ལས། ད་རྡོ་རྗེ་རྒྱལ་མཚན་བསྔོ་བའི་ལེའུ་ནས་གསུངས་པ་རེད་བ། བསྔོ་བ་བཅུ་པ་ལས། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། ཞེས་འགལ་བར་གསུངས་ཏེ། དཔལ་ཕྲེང་སེང་གེའི་སྒྲ་ལས། འགྲོ་བ་ཀུན་གྱི་རྒྱུད་ལ་ཡོད་པའི་དགེ་བ་ཟེར་ཡ་འདི། འདིའི་སྐབས་ཀྱི་དགེ་བ་འདི་དེ་ནི་ཁམས་བདེ་གཤེགས་སྙིང་པོ་ལ་གསུངས་པ་ཡིན་གསུངས་པ་ཡིན་པ་འདྲ། འགལ་བར་གསུངས་ཏེ། དཔལ་ཕྲེང་སེང་གེའི་སྒྲ་ལས། ཉོན་མོངས་ཀྱིས་སྟོང་པའི་ངོས་ནས་ཤེས་རབ་ཀྱི་ཆ་ཡིན་པས་ཀྱང་འགལ་ལ་ཟེར། ད་འདི་འགལ་བ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་ཀྱིས་སྟོང་པའི་ངོས་ནས་ཤེས་རབ་ཀྱི་ཆ་ཡིན་པའི་ཆ་ནས་དེ་ནི་འགལ་བ་རེད། ཡོན་ཏན་གྱིས་རྒྱས་པའི་ངོས་ནས་ཐབས་ཀྱི་ཆ་ཡིན་པས་ཀྱང་འགལ་བ་ཡིན། གསུམ་པ་མི་འགྱུར་བ་ནི་ཡུམ་རྒྱས་པ་ལས། ཇི་ལྟར་སེམས་ལ་འགྱུར་བ་མེད་ཅིང་རྣམ་པར་རྟོག་པ་མེད་པ་དེ་བཞིན་དུ། གཟུགས་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་དུ་ཡང་འགྱུར་བ་མེད་པར་གསུངས་པས། དེ་བཞིན་ཉིད་འགྱུར་བ་མེད་པ་དེ་བཞིན་དུ་ཆོས་ཐམས་ཅད་ཀྱང་དེ་དང་མཚུངས་པར་འགྱུར་བ་མེད་ཀྱང་། སེམས་ཅན་རྣམས་ཀྱིས་ནི་དེ་ལྟར་མ་རྟོགས་པའི་ཕྱིར། འཁྲུལ་པའི་དྲི་མ་སྦྱོང་བ་ལ་ལྟོས་ཏེ། གནས་འགྱུར་གྱི་རྒྱུ་འབྲས་ཡིན་པ་ལ། འགལ་བ་མེད། དེ་ལྟར་ན་གདོད་མ་ནས་ཡོད་པའི་དགེ་བ་ནི་རྒྱ་མཚོ་ཆེན་པོ་དང་འདྲ་ལ། བྱས་བསགས་ཀྱི་དགེ་བ་ནི་རྒྱ་མཚོ་རླབས་དང་འདྲ་སྟེ། ཐབས་མཁས་པའི་དྲིན་ལན་གསེར་ཞུན་མ་ལས། རྒྱ་མཚོ་ལྟ་བུའི་ཁམས་དགེ་བ། བྱས་བསགས་གཉེར་མའི་རླབས་ཆེན་གྱིས། གསུངས་པ་འདི་ལྟ་བུའི་དགེ་བ་འདི་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བར། ངེས་དོན་ཆོས་ཀྱི་འཁོར་ལོའི་མདོ་སྡེ་རྣམས་སུ་གསུངས་ཏེ། རྡོ་རྗེ་རྒྱལ་མཚན་གྱི་བསྔོ་བ་བཅུ་པ་ལས་ཀྱང་། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དག། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག། ཅེས་པ་དང་། སྔ་མ་དེ་ཉིད་ལས། རྒྱལ་བའི་སྲས་ཀྱིས་འདི་ལ་བསླབ་བྱ་སྟེ། ཇི་སྙེད་གང་ཡོད་མཐའ་དག་མ་ལུས་པ། ཁམས་རྣམས་ཀུན་ཀྱང་ཡོངས་སུ་བསྡུ་བྱས་ཏེ། ཅི་ནས་བདེ་གཤེགས་སྟོབས་ལ་འཇུག་པར་བསྔོ། ཇི་ལྟར་བཅོམ་ལྡན་འདས་ཀྱིས་ནི། སྔོན་གྱི་བསྔོ་བ་མཛད་པ་ལྟར། རྣལ་འབྱོར་ལས་བྱུང་དགེ་བ་བསྔོ། བྱང་ཆུབ་སེམས་དཔའི་མཐུ་ཡིས་ནི། རང་གི་སེམས་ཀྱང་བསྔོ་བར་བྱ། དེ་བཞིན་ཉིད་ཀྱི་རང་བཞིན་ཅི་འདྲ་དང་། དེ་བཞིན་ཉིད་ཀྱི་མཚན་ཉིད་ཅི་འདྲ་དང་། དེ་བཞིན་ཉིད་ཀྱི་ངང་ཚུལ་ཅི་འདྲ་བ། དེ་འདྲའི་ལས་རྣམས་ཀུན་ཀྱང་ཡོངས་སུ་བསྔོ། ཞེས་སོ། ད་མངོན་པ་ཀུན་ལས་བཏུས་པ་ལས། དོན་དམ་པའི་དགེ་བ་གང་ཞེ་ན། དེ་བཞིན་ཉིད་དོ་ཞེས་གསུངས་པས། དེ་བཞིན་གཤེགས་པའི་སྙིང་པོ་བསམ་གྱིས་མི་ཁྱབ་ཅིང་ཚད་མེད་པ་བཞིན་དུ། དགེ་བའི་རྩ་བ་ཡང་དེ་དང་མཚུངས་པར་མཉམ་པར་གྱུར་པའི་དབྱིངས་འདི་བྱིན་གྱིས་བརླབས་ཏེ། དེ་བཞིན་གཤེགས་པའི་སྙིང་པོ་མདོ་ལས་བྱང་ཆུབ་ཏུ་བསྔོས་ན་བསམ་གྱིས་མི་ཁྱབ་པར་གསུངས་པ་དང་། ཁམས་དགེ་བ་དེ་བྱིན་རླབས་དང་མཐུ་ཐོགས་པ་མེད་པ་དེས་བྱང་ཆུབ་ཏུ་བསྔོ་བའི་ཕན་ཡོན་ཡང་དཔག་ཏུ་མེད་པར་གསུངས་ལ། སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད་པས་ཚིག་ཙམ་ཐོས་པའམ། སྔ་མ་དེ་ཉིད་ལས་ཡིད་ཆེས་པས་སྔར་བས་ཀྱང་ཕྲིན་ལས་རྒྱས་པར་འགྲོ་སྟེ། བརྒྱད་སྟོང་ལས། སངས་རྒྱས་ཀྱི་མཛད་པ་དང་ཕྲིན་ལས་ཀྱི་རྒྱུ་དང་རྐྱེན་གཅིག་ཡིན་པ་ཡིན་ཏེ། དཔེར་ན་པི་ཝང་གི་སྒྲ་ལྟ་བུར་གསུངས་པ་དང་། ཏིང་ངེ་འཛིན་རྒྱལ་པོ་ལས། སངས་རྒྱས་ཡིན་དུ་འདྲ་ཡང་དེ་བཞིན་གཤེགས་པ་ཟླ་བའི་ཞལ་དང་བསྐལ་པ་བཟང་པོ་ལས། དེ་བཞིན་གཤེགས་པ་ཚོགས་ཆེན་གྱི་གཙོ་བོ་ལྟ་བུ་སྟེ། སྐུ་ཚེ་ཉིན་ཞག་ཕྲུགས་རེ་ལས་མི་བཞུགས་པ་དང་། ཞིང་བཀོད་པ་ལ་སོགས་གསུང་རབ་མང་པོ་ནས་དེ་བཞིན་གཤེགས་པ་ཚེ་དཔག་མེད་ལྟ་བུ་སྐུ་ཚེ་དཔག་ཏུ་མེད་པ་དང་། སྐུ་ཚེ་དཔག་ཏུ་མེད་པ་དང་ཡུམ་རྒྱས་པར་དེ་བཞིན་གཤེགས་པ་ཞི་བའི་བློ་གྲོས་ལྟ་བུ་འཁོར་ཉན་ཐོས་ཤ་སྟག་ལས་བྱང་ཆུབ་སེམས་དཔའ་གཅིག་ཀྱང་མེད་པ་དང་། འཇམ་དཔལ་གྱི་ཞིང་བཀོད་ལས་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ལྟ་བུ་བྱང་ཆུབ་སེམས་དཔའི་འཁོར་འདུས་པ་མཐའ་ཡས་པ་དེ་དག་ལམ་སྦྱངས་པའི་ཚུལ་གྱི་ཕྲིན་ལས་ཀྱི་ཁྱད་ཡིན་པས། དེ་ལ་དགེ་བའི་ཚོགས་བསྔོས་པས་ཕྲིན་ལས་རྒྱ་ཆེན་པོ་འགྲུབ་པ་དང་། ལུང་དབྱེན་གྱི་གཞི་ལས་དཀའ་ཐུབ་མཛད་ནས་བྱང་ཆུབ་ཀྱི་ཤིང་དྲུང་དུ་གཤེགས་པའི་དུས་སུ། བུ་མོ་དགའ་མོ་དང་དགའ་སྟོབས་མ་གཉིས་ཀྱིས་བ་སྟོང་གི་འོ་མ་ལན་16ཏུ་བསྙེན་བཀུར་བྱས་པ་དྲངས་ནས། དགེ་བའི་རྩ་བ་དེ་བྱང་ཆུབ་སེམས་དཔའི་བརྟུལ་ཞུགས་གྲུབ་པར་གྱུར་ཅིག་ཅེས་བསྔོས་པས། ནམ་དེ་ཐོ་རངས་སངས་རྒྱས་པ་དང་། རྒྱུ་ཡི་སྟོབས་ཅན་རྣམས་ཀྱི་རྐྱེན་ལ་རག་ལས་པས་ལྷས་བྱིན་གྱིས་སྒྱོགས་རྡོ་འཕངས་པས་ཞབས་ཀྱི་མཐེ་བོང་ལ་རྨ་བྱུང་སྟེ་ཞལ་ནས། གང་དུ་གནས་ཀྱང་ལས་ཀྱིས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད་རྒྱ་མཚོའི་གཏིང་ན་མེད། རི་ཡི་ཕུག་ན་བཞུགས་ཀྱང་མི་ཕན་ནོ་ཞེས་གསུངས་ཏེ། ཞབས་ལ་སྐུ་ཚེ་འོ་མའི་རྒྱུན་བཞིན་འཛག་པ་དེ་ལ་སྨན་པའི་རྒྱལ་པོ་འཚོ་བྱེད་ཀྱི་སྨན་དང་རྫས་ལ་སོགས་པ་ཐབས་སྣ་ཚོགས་བྱས་ཀྱང་། ཐབས་སྣ་ཚོགས་བྱས་ཀྱང་ཆོད་པ་ལ་འོད་སྲུང་སྟོབས་བཅུ་པས་མ་ཆོད་པ་ལ་ཡིན་པ་རེད། ད་ཁྲག་གི་འཛག་པ་དེ་རྒྱུན་མ་ཆོད་པ་ལ་འོད་སྲུང་སྟོབས་བཅུ་པས། བཅོམ་ལྡན་འདས་ཀྱི་ཐུགས་ལ་ནི་སྲས་དང་དགྲ་བོ་མཚུངས་པ་ཡིས། བདེན་པའི་བྱིན་རླབས་འདི་ཡིས་ནི་རྨ་ཡི་འཛག་པ་ཆད་པར་ཤོག་ཅེས། ཁོང་རང་གི་བདེན་པའི་བྱིན་རླབས་དེའི་བསྔོས་པའི་སྐུ་ཚེ་ཆད་པས་སངས་རྒྱས་ཀྱི་ཕྲིན་ལས་རྣམས་ཀྱང་རྐྱེན་ལ་ལྟོས་པ་དང་། ཞིང་དག་པའི་མཐར་ཐུག་པ་དེ་ལ་དགེ་བའི་རྩ་བ་བསྔོས་པས་རང་གི་ཚོགས་རྫོགས་པར་འགྱུར་ཏེ། དེ་བཞིན་གཤེགས་པ་ཡིད་ལ་བྱས་ནས་ནང་པ་ལ་མེ་ཏོག་གཅིག་ཙམ་འཐོར་བ་ཡང་། དགེ་བའི་རྩ་བ་དེ་མཐར་མ་ཕྱིན་པ་སྡུག་བསྔལ་གྱི་མཐར་ཕྱིན་པར་གསུངས་པས། དགེ་བའི་རྩ་བ་དེ་མ་རྫོགས་པའི་གོང་ནས་དེ་ནི་སངས་རྒྱས་ཐུབ་ཀྱི་རེད་གསུངས་པས་ན་ཐར་པ་ཐོབ་ཐུབ་ཀྱི་ཡོད་མ་རེད་གསུངས་འདྲ། སྡུག་བསྔལ་གྱི་མཐར་ཕྱིན་པར་གསུངས་པས་རང་གི་རྒྱུད་ལ་བསོད་ནམས་ཀྱི་ཚོགས་ཚད་མེད་པ་རྫོགས་པར་འགྱུར་བས་ན་སངས་རྒྱས་ལ་བསྔོ་བ་བྱེད་པ་ཤིན་ཏུ་ཟབ། གཉིས་པ་བླ་མ་ལ་ཡང་བསྔོ་བ་དགོས་ཏེ། བླ་མ་དེ་སོ་སོ་སྐྱེ་བོ་ཡིན་ན་དགེ་བའི་རྩ་བ་བསྔོ་བ་བྱས་པས་མྱུར་དུ་ས་ལམ་ཐོབ་པའི་རྒྱུར་འགྲོ། ས་ལམ་ལ་གནས་པ་ཡིན་ན་ས་ལམ་གོང་ནས་གོང་དུ་འཕར་ནས་སངས་རྒྱས་པའི་རྒྱུར་འགྲོ། སངས་རྒྱས་ཡིན་ན་སྔར་བས་ཀྱང་ཕྲིན་ལས་ཆེར་འགྲོ་བ་དང་། གཉིས་པ་དུས་གསུམ་སངས་རྒྱས་ཀུན་མཆོད་པའི་བླ་མའི་བ་སྤུ་གཅིག་མཆོད་པ། འདི་ཡི་བསོད་ནམས་ཁྱད་པར་འཕགས་ཞེས་པས་རང་གི་རྒྱུད་ལ་ཚོགས་རྒྱ་ཆེན་པོ་རྫོགས་པ་ཡིན། འདི་ལྟ་བུ་ལ་དགོངས་ནས། འཇིག་རྟེན་མགོན་པོའི་ཞལ་ནས། ང་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཡང་ཁྱེད་ཤུལ་ན་ཡོད་པ་རྣམས་ཀྱིས་བསྔོ་བ་བྱེད་དགོས་པ་ཡིན་ཅེས་པ་ཡང་དང་ཡང་དུ་གསུངས་ཏེ། བསྔོས་པ་དེ་རང་ལ་དགེ་བའི་རྩ་བ་དེ་མེད་པར་འགྲོ་བ་མ་ཡིན། དེ་བས་ཀྱང་རྒྱ་ཆེན་པོར་འཕེལ་བ་དང་རྒྱས་པ་དང་ཡངས་པར་འགྱུར་བ་ཡིན། བླ་མ་ལ་ཡང་བསྔོ་བ་བྱེད་པ་གནད་ཤིན་ཏུ་ཟབ། དེ་ལྟར་ན་རྩ་བའི་ཚིག་24པ་དེ་ནི་བསླབ་པ་བྱང་ཆུབ་སེམས་ཀྱི་གནད་བསྡུས་བསྟན་ཏེ་ཚོམས་བཞི་པའོ། ད་ནི། ད་ངས་འདི་ནས་ཚིག་ཤོ་ལོ་གཅིག་ལོག་མི་འདྲ་འདུག་དེ་མངོན་མཐོ་དང་། མངོན་མཐོ་དང་ངེས་ལེགས་ཀྱི་ཡོན་ཏན་རྣམས་ཐོབ་པར་གསུངས་ལ། བདག་ཅག་རྣམས་ཀྱིས་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བ་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་ཤིན་ཏུ་གལ་ཆེ་གསུངས། ད་ཅི་རྡོ་རྗེ་གསུང་གཅིག་འདི་ཆད་པ་འདྲ། 24པ་དེ་སངས་རྒྱས་དང་བླ་མ་ལ་ཡང་བསྔོ་བ་དགོས་བྱ་བ་འདི་ཞུ། དེ་ལ་སྤྱིར་བསྔོ་བ་བྱེད་པའི་དགོས་པ་ནི། རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོ་འབྱུང་བ་དང་། མ་དག་པ་དག་པར་འགྱུར་བ་དང་། ངན་པ་བཟང་པོ་འགྱུར་བའི་ཕྱིར་ཡིན་པས་དམན་ཞིང་ཞན་པ་རྣམས་ལ་བསྔོ་བ་དགོས་ལ། སངས་རྒྱས་དང་བླ་མ་ལ་ནི་མི་དགོས་ཏེ། སྐྱོན་ཐམས་ཅད་སྤངས་ཤིང་ཡོན་ཏན་ཐམས་ཅད་རྫོགས་པ་ཡིན་པའི་ཕྱིར་ཟེར། འདིར་ཞལ་སྔ་ནས་ཕྲིན་ལས་རྫོགས་པ་ལ་མྱུར་བས་སངས་རྒྱས་དང་བླ་མ་ལ་ཡང་བསྔོ་བ་བྱས་ན་ལྷག་པར་དགའ་གསུངས། དེ་ཡང་རྒྱུ་ཇི་ལྟ་བ་བཞིན་དུ་འབྲས་བུ་འབྱུང་བས་སངས་རྒྱས་དང་བླ་མའི་ཕྱོགས་སུ་ཡང་རྒྱུ་རེ་རེ་བསྒྲུབས་ནས་བསྔོ་བ་བྱས་ན་དེའི་ཁྱད་པར་གྱི་ཆོས་འབྲས་བུ་རེ་རེ་འབྱུང་སྟེ། དཔེར་ན་མི་ཕྱུག་པོའི་ནོར་ལ་ད་དུང་མང་པོ་བསྣན་ན་དེ་ལས་ཀྱང་ཕྱུག་པོར་འགྲོ་བ་བཞིན་དུ། སྐྱོན་དག་ཅིང་ཡོན་ཏན་རྫོགས་པས་ཀྱང་ཕྲིན་ལས་ཀྱིས་སེམས་ཅན་གྱི་དོན་མཛད་པ་ལ་བསྔོ་བ་བྱས་པས་སྔར་བས་ཀྱང་ཕྲིན་ལས་རྒྱ་ཆེ་བར་འགྲོ་སྟེ་ཟེར་ཏེ། ད་ངས་ད་ཅིའི་ཤོག་གུ་གཅིག་བསྒྱུར་མཚམས་ནོར་ཤག་དེ་བྱེད་དུས་ད་འདིའི་ནང་ལ་རྡོ་རྗེ་གཟུངས་གཅིག་དེ་དེ་ཡིན་པ། དེ་ནས་འཁོར་འདས་ཀུན་གྱི་བསགས་ཡོད་དགེ་བར་བསྔོ་ཟེར་ཡ་དེ་གཅིག་འཁོར་འདས་དུས་གསུམ་དུ་བསགས་པ་ཡོད་པའི་དགེ་བ་ཐམས་ཅད་དེ་བསྔོ་བ་བྱེད་དགོས་ཡ་དང་། ཨ་ནི་དེའི་ནང་ལ་གཅིག་ད་བསྔོ་བ་བྱེད་ཚུལ་དེ་ལ་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནི་ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས་བསགས་པའི་དགེ་རྩ་ཐམས་ཅད་དང་། འཕགས་པ་རྣམས་ཀྱིས་བསགས་པའི་དགེ་བའི་རྩ་བ་དང་། དེ་བཞིན་དུ་དེ་ནི་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་གདོད་ནས་རྣམ་པར་དག་པའི་བདེ་བར་གཤེགས་པའི་སྙིང་པོ་དང་བཅས་པ་དེ་ཐམས་ཅད་དེ་ནི་བསྔོ་བ་བྱེད་དགོས་ཀྱི་རེད་ཟེར་ནས་བསྔོ་བ་དེ་གལ་ཆེན་པོ་ཅིག་ཡིན་པ་གསུངས་ནས། ད་བསྔོ་བ་དེ་བྱེད་ཚུལ་ཅིག་གསུངས་པ་རེད། ཨ་ནི་ད་ག་ནང་བཞིན་ད་ཅིག་སངས་རྒྱས་བླ་མ་ལ་ཡང་བསྔོ་བར་བསྐུལ་གསུང་ཡ་འདི། ད་སྤྱིར་གྱི་ཡང་ཁ་ཅིག་གི་བཞེད་སྲོལ་ལ་ད་སངས་རྒྱས་དང་བླ་མ་དེ་ཚོ་དེ་ནི་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་དེ་འདྲ་ཡིན་དུས་དེ་ལ་ཅིག་བསྔོ་དགོས་ཡག་གི་རྒྱུ་མཚན་འདྲ་པོ་གང་ཡང་ཡོད་མ་རེད་གསུངས་པ་དེ་འདྲའི་གི་ད་ཅིག་ད་ཨེ་ནི་དེ་ལ་ཡ་དེ་ནི་ཅིག་ད་མི་དམན་པ་དེ་འདྲ་ལ་ཡིན་ན་བསྔོ་བ་འདྲ་བྱེད་དགོས་ཀྱི་རེད། ཡ་ཅིག་ཨེ་ནི་སངས་རྒྱས་བླ་མ་ལ་བསྔོ་བ་དགོས་ཡ་ཡོད་མ་རེད་གསུང་གི་ཡོད་རེད་དེ། དེ་ཡང་ད་དེ་འདྲས་མ་རེད་གསུངས་པ་རེད། དེ་ཡིན་དུས་དཔེར་ན་རང་གི་སངས་རྒྱས་བླ་མ་ལ་སོགས་པ་ལ་ཡང་བསྔོ་བ་བྱས་པ་ཡིན་ན། དེ་རང་གི་དགེ་བའི་རྩ་བ་དེ་སངས་རྒྱས་བླ་མ་ལ་ཕུལ་བ་ཡིན་དུས་ཙ་ནས་རང་གི་དགེ་བའི་རྩ་བ་དེ་ཡང་དེ་ནི་བསམ་གྱིས་མི་ཁྱབ་པའི་གོང་ནས་གོང་དུ་འཕེལ་ཡག་གི་དགོས་པ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ད་ད་ཅིའི་ལུང་ཅིག་གསུངས་འདུག་བ། དུས་གསུམ་སངས་རྒྱས་ཀུན་མཆོད་ལས། བླ་མའི་བ་སྤུ་གཅིག་མཆོད་པ། དེ་ནི་བསོད་ནམས་ཁྱད་པར་འཕགས་གསུངས་ཡོང་དུས། དེ་ནི་བླ་མའི་བ་སྤུའི་ཁུང་བུ་གཅིག་མཆོད་པ་དེ་ཡང་བསོད་ནམས་ཁྱད་པར་དུ་འཕགས་པ་ཡིན་ན། དེ་ནི་རང་གི་ཅིག་དགེ་རྩ་ཇི་སྙེད་བསགས་པ་དེ་ཐམས་ཅད་དེ་ནི་བླ་མ་དང་དེ་ནི་སངས་རྒྱས་ལ་སོགས་པ་དེ་དག་གི་མཛད་པ་འཕྲིན་ལས་རྒྱས་པ་ལ་སོགས་པ་དེ་འདྲའི་གི་ཆེད་དུ་བསྔོ་བ་སྨོན་ལམ་བྱས་ན། དེ་ནི་དེའི་ཕན་ཡོན་གྱི་ཐོག་ནས་བཤད་ན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། དེ་ནི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་པ་ཡིན་ནའི་དཔེར་ན། ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་དེ་ནི་བུ་མོ་དགའ་མོ་དང་དགའ་སྟོན་པ་གཉིས་ཀྱིས་དེ་ནི་བ་1000་གི་འོ་མ་ད་དེ་འདྲས་ཀྱི་ཅིག་ད་འོ་ཐུག་དེ་ཕུལ་ནས། ཨ་ནི་སངས་རྒྱས་ལ་ཡང་དེ་འོ་ཐུག་ཕུལ་བ་ཙམ་དུ་མ་ཟད། བྱང་ཆུབ་སེམས་དཔའི་བརྟུལ་ཞུགས་འགྲུབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ལ་བརྟེན་ནས། དེའི་བསྔོ་བ་བྱས་པ་ལ་བརྟེན་ནས་ནམ་དེ་ཐོ་རངས་སངས་རྒྱས་པ་ལ་དེ་ནས་དེ་འདྲས་ཀྱི་ད་རྐྱེན་ཅིག་བྱུང་བ་རེད། དེ་རྒྱུ་དང་ཆོས་ཐམས་ཅད་རྒྱུ་རྐྱེན་ལ་རག་ལས་པ་ཡིན་དུས་དེ་འདྲས་ཅིག་ཡོང་གི་འདུག་བ། ཨ་ནི་ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དེ་ནས་ཞབས་ལ་ཙན་དན་གྱི་ཚལ་པ་ཟུག་ནས་ཁྲག་རྒྱུན་མ་ཆད་པའི་སྐབས་ལ་དེ་ནས། ད་ལྟ་འོད་སྲུང་གིས་དེ་ནས་བདེན་ཚིག་བརྗོད་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཨེ་ནི་ཅིག་སྒྲ་སྙན་སྙམ་པ་རེད། སྲས། ཨེ་ནི་སྲས་དང་ནི་སྒྲ་གཅན་འཛིན་ལ་དང་དགྲ་བོ་ལྷས་བྱིན་ལྟ་བུ་དང་དེ་གཉིས་གཉིས་ཆ་ལོ་ལས་གཅིག་ལ་ཆགས་པ་དང་གཅིག་ལ་སྡང་བ་དེ་འདྲའི་གི་ཆགས་སྡང་གི་ཐུགས་གང་ཡང་མི་མངའ་བ་རེད། དེ་ཡིན་དུས་སངས་རྒྱས་ཀྱི་ཐུགས་ལ་དེ་ལྟ་བུ་སྙམ་པའི་བདེན་པའི་བྱིན་རླབས་དེ་ལ་བརྟེན་ནས། དེ་ནས་སངས་རྒྱས་ཀྱི་ཞབས་ལ་ཙན་དན་གྱི་ཚལ་པས་རྨ་བཟོས་པ་འདིའི་ཁྲག་གི་རྒྱུ་བ་དེ་ཆད་པར་ཤོག་ཟེར་ནས་ཁོང་གིས་བདེན་སྟོབས་བརྗོད་པའི་སྐབས་ལ། དེ་ནས་ཁྲག་གི་རྒྱུ་བ་དེ་ཁྲག་གི་རྒྱུན་དེ་ཆད་པ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་སྤྱིར་བཏང་གི་ད་དེ་ཚོ་ད་ཆོས་ཅན་ཀུན་རྫོབ་ཀྱི་ངོས་ནས་བཤད་པ་ཡིན་ན། ད་ཐམས་ཅད་ཆོས་ཐམས་ཅད་རྒྱུ་འབྲས་རྟེན་འབྲེལ་ལ་ལྟོས་བསྡད་པ་ཅིག་ཡིན་པ་རེད། དེ་ཡིན་དུས་ཙ་ནས་རྒྱུ་འབྲས་རྟེན་འབྲེལ་ལ་ལྟོས་པ་ཡིན་དུས། དེ་ནས་ད་སངས་རྒྱས་བླ་མ་ལ་ཡང་བསྔོ་བ་བྱས་པ་ཡིན་ན་དེ་ཡི་ཕན་ཡོན་ཡོང་གི་ཡོད་རེད་གསུང་ཡག་གི་ད་དེ་འདྲས་ཀྱི་ཅིག་རེད་འདུག་དེ་ཡིན་དུས་ད་འདི་ད་རྩ་བའི་ཚིག་24་དེ་བསླབ་པ་བྱང་ཆུབ་སེམས་ཀྱི་གནད་བསྡུས་བསྟན་པ་དེ་འདྲའི་ཅིག་བྱས། འདི་ད་རྩ་བའི་ང་རང་ཚོ་སློབ་སྦྱོང་གནང་བ་རེད། ཨེ་ནི་དེ་གནང་བ་གཞིར་བཟུང་གི་ཐོག་ནས་ཐམས་ཅད་ཀྱིས་སོ་སོ་སོའི་རྒྱུད་ཐོག་ལ་ཉམས་སུ་བཞེས་ནས། འདི་དངོས་གནས་ཅིག་འདི་ཚོ་ནང་ལ་ང་རང་འདུག་སེ་མཇལ་ཡོང་དུས་མན་ངག་བསམ་གྱིས་མི་ཁྱབ་པ་མང་པོ་དེ་འདྲ་འདུག་བ། བསམ་བློ་བཏང་ཚུལ་གྱི་ཐོག་ནས་ཡིན་ནའི། མཐོ་དམན་ཀུན་ཏུ་ཞིང་བཏང་བ་ཟེར་ཡ་དེ་ཚོ་ལས་ཡང་ཅིག་ཞིང་བཏབ་སྟངས་ཀྱི་ཐོག་ལས་ཡང་ཅིག་གཙོ་བོ་རང་གི་སེམས་ཀྱི་བསམ་བློ་བཏང་སྟངས་ལ་འགྲོ་གི་ཡོད་པ། དེ་མ་གཏོགས་ཅིག་གི་ཕ་རོལ་པོའི་གང་ཟག་དེ་ལ་དབྱེ་བ་འདྲ་པོ་ཕྱེ་ནས་མ་ཡིན་པ། ང་རང་ཚོ་སེམས་རྣམ་པར་དག་པ་ཅིག་གི་སྒོ་ནས་དེ་ནས་ཞིང་ཅིག་འདམ་གྱི་ཡིན་ན་དེ་ལ་ཕན་ཡོན་ཆེན་པོ་ཐོབ་ཀྱི་ཡོད་པའི་རྒྱུ་མཚན། འོ་ད་དེ་འདྲས་ད། ཨ་ནི་ད་ག་ནང་བཞིན། བདག་གཞན་མཉམ་བརྗེ་སྒོམ་ཡག་གི་ཐོག་ནས་ཡིན་ནའི་ཨ་ནི་ཅིག་ལམ་སྟོན་བྱེད་ཚུལ་གྱི་དེ་ཚོ་མན་ངག་མང་པོ་ཅིག་གསུངས་འདུག་བ། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་དངོས་ཀྱི་འཚོ་བ་དངོས་ཀྱི་ནང་ལ་ཉམས་ལེན་གནང་ཡག་ཐོག་ལས་དེ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་དེ་ཡིན་དུས་དེ་ནི་ཆོས་གྲོགས་རྣམ་པས་གཙོ་བོ་སོ་སོ་སོ་གིས་ད་མ་མཁྱེན་པ་གང་ཡོད་མ་རེད། ད་དེ་ཡིན་དུས་ཨ་ནི་སོ་སོ་དགོངས་པའི་ཉམས་ལེན་དང་ཟུང་འབྲེལ་གནང་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་དེ་འདྲ་ཞིག་འདུག་དེ་ཞུ་ཡ་དེ་བྱས། ད་དེ་རིང་ ཚོམས་དེ་ཚར་རེད། ད་འདི་ནི་གཤམ་ལ་ཡང་འདི་400་པའི་ལུང་དེ་ཏོག་ཙམ་ཅིག་ཞུ་བཞག་གི་ཡིན།